ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་10པའི་ཚེས་29་དང་སྤྱི་ལོ་2022་ལོ་ཡི་སྤྱི་ཟླ་12པའི་ཚེས་22་རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྐུ་ངོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཚེས་22་ཉིན་ལ་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་དེ། དད་ལྡན་སེར་སྐྱ་སྟོང་ཕྲག་མང་པོ་ཡིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཚེས་22་ཉིན་ལ་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་དང་། ད་ལྟའི་ཆར་འཛམ་གླིང་ས་ཕྱོགས་གང་ས་ནས་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་འབྱོར་བཞིན་པའི་སྐབས་འདིར། ས་གནས་སུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གསུང་ཆོས་ཀྱི་སྔོན་འགྲོ་ཡི་གྲ་སྒྲིག་གཙོས་པའི་ཕྱི་ནང་གི་ཆོས་ཞུ་བ་ཚོ་ལ་དང་བླངས་ཞབས་ཞུ་གི་ལས་གཞི་སྣ་ཚོགས་སྤེལ་བཞིན་པ་དང་། གཞན་གསུང་ཆོས་སྐབས་སུ་བོད་ནས་གསར་དུ་ཕེབས་མཁན་ཡོད་ཚེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་སྣེ་ལེན་ཁང་ནས་བཞུགས་གནས་སོགས་ཀྱི་མཐུན་འགྱུར་བསྐྲུན་བཞིན་པ་རེད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལགས་ཁ་སང་རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཁ་ལ་ཕེབས་ནས་ཕོ་བྲང་དཀར་པོ་ཡི་ནང་དུ་སྲིད་འཛིན་བྷའི་ཌེན་མཆོག་དང་། གཞན་ཨ་རིའི་གཞུང་གི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་མ་ཟད། ཁ་སང་དགོང་དྲོ་ཙམ་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ལྷན་འཛོམས་ས་ནས་གཏམ་བཤད་གནང་འདུག། ཁ་སང་ཚེས་21་ཉིན་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་ཨ་མི་རི་ཁ་ལ་རྒྱལ་དོན་ཕྱོགས་བསྐྱོད་དུ་ཕེབས་ནས། སྔོན་ལ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་དང་མཇལ་འཕྲད་བཀའ་མོལ་གནང་ཡོད་ཅིང་། དེའི་རྗེས་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་དང་མཇལ་མོལ་གནང་བ། དེ་བཞིན་གྲོས་ཚོགས་གོང་འོག་གི་ལྷན་ཚོགས་ཐོག་ལ་ཡུ་ཁུ་རེན་གྱིས་དུས་ནམ་ཡིན་ཡང་མགོ་སྒུར་རྒྱུ་མིན་པ་སོགས་ཀྱི་གསུང་བཤད་གནང་འདུག། ད་ལན་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་ཨ་རི་ལ་རྒྱལ་དོན་ཕྱོགས་བསྐྱོད་དུ་ཕེབས་པ་དེ་ནི། ད་ལོའི་སྤྱི་ཟླ་2་པའི་ནང་དུ་ཨུ་རུ་སུས་བཙན་འཛུལ་བྱེད་འགོ་ཚུགས་ནས་ད་བར་སྲིད་འཛིན་ཁོང་རྒྱལ་ཁབ་གཞན་དུ་ཕྱོགས་བསྐྱོད་གནང་བ་ཐོག་མ་དེ་ཆགས་ཡོད་པ་རེད། གཞན་ཨ་རིའི་མཐོ་རིམ་དཔོན་པོ་ཞིག་གིས་བརྗོད་དོན་ལྟར་ན། ད་རིང་སྲིད་འཛིན་བྷའི་ཌེན་མཆོག་དང་དེ་བཞིན་ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་གནད་ཡོད་མི་སྣ་ཚོས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་དང་ལྷན་དུ། འབྱུང་འགྱུར་ཡུ་ཁུ་རེན་དམག་འཁྲུག་གི་ཐབས་ཇུས་དང་། དེ་བཞིན་ཨ་མི་རི་ཁ་དང་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོས་ཡུ་ཁུ་རེན་ལ་དམག་དོན་དང་དཔལ་འབྱོར། ནུས་ཁུངས་དང་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་གནང་ཕྱོགས་སོགས་ཀྱི་སྐོར་ནས་བགྲོ་གླེང་གནང་རྒྱུ་རེད་འདུག། ཕོ་བྲང་དཀར་པོ་ཡི་དྲུང་ཡིག་ཆེན་མོ་གིས་ཀྱང་ད་རིང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་ཨ་མི་རི་ཁ་ལ་འཚམས་འདྲིར་ཕེབས་རིང་ལ། སྲིད་འཛིན་བྷའི་ཌེན་མཆོག་གིས་བདེ་འཇགས་སྐོར་གྱི་རོགས་སྐྱོར་འཕར་མ་གནང་རྒྱུའི་འཆར་གཞི་ཕྱིར་བསྒྲགས་བསྐྱང་རྒྱུ་ཡིན་པ་སོགས་བརྗོད་འདུག། ཉེ་དུས་རྒྱ་ནག་ནང་དུ་ཏོག་དབྱིབས་ནད་དུག་ཨོ་མི་ཁྲོན་ཞེས་པ་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་ཡོད་པ་དང་། འཕྲོད་བསྟེན་ཆེད་མཁས་པ་ཚོས་ལོ་རྗེས་མའི་ནང་དུ་རྒྱ་ནག་ནང་དུ་ཏོག་དབྱིབས་ནད་དུག་གི་རྐྱེན་པས་མི་ས་ཡ་1་ལྷག་གི་ཚེ་སྲོག་ཤོར་རྒྱུ་གི་ཉེན་ཁ་ཡོད་པ་བརྗོད་འདུག། རྒྱ་ནག་ནང་དུ་ནད་ཡམས་གཙང་སེལ་བྱེད་པའི་དམ་དྲག་གི་སྲིད་ཇུས་དེ་བཞིན་ལྷོད་ཡངས་བཏང་ནས་བདུན་ཕྲག་གཉིས་ཙམ་འགོར་དགོས་པ་དང་བསྟུན་ནས། ཉེ་དུས་རྒྱ་ནག་གི་རྒྱལ་ཡོངས་སུ་ནད་པའི་གྲངས་འབོར་ཤུགས་ཆེ་ཡར་འཕར་བཞིན་ཡོད་ཅིང་། རྒྱལ་སྤྱིའི་གསར་ལམ་ཁག་དང་རྒྱ་ནག་ནང་གི་སྤྱི་ཚོགས་དྲ་ལམ་ཁག་ནས་རྒྱ་ནག་གི་སྨན་ཁང་དང་སྤོས་བྱུག་ཁང་སོགས་ཀྱི་ནང་དུ་ནད་པའི་ཕུང་པོ་མང་པོ་ཐོན་ཡོད་པའི་གནས་ཚུལ་ཕྱིར་སྤེལ་བྱས་འདུག། ཐའེ་ཝན་གྱི་འཕྲོད་བསྟེན་ཆེད་མཁས་པ་ཐུའུ་ཤིང་ཀྲི་གིས་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་ལས་འཆི་སྐྱོན་བྱུང་བའི་གྲངས་འབོར་90%་ཙམ་གྱིས་སྦས་གསང་བྱས་ཡོད་སྲིད་པ་རེད་ཅེས་བརྗོད་འདུག། གཞན་ཡང་ཨ་རི་ལ་གནས་སྡོད་རིམས་ནད་དང་འཕྲོད་བསྟེན་སྐོར་གྱི་ཆེད་མཁས་པ་ཏིང་ལིའང་གིས་ཀྱང་། འབྱུང་འགྱུར་ཟླ་བ་གསུམ་གྱི་རིང་ལ་རྒྱ་ནག་ནང་དུ་མི་འབོར་60%་ལྷག་སྟེ་ཧ་ལམ་མི་དུང་ཕྱུར་8་དང་བྱེ་བ་4་ལྷག་ལ་ནད་དུག་འགོས་རྒྱུ་ཡིན་པ་དང་། མི་ས་ཡ་མང་པོ་འདས་གྲོངས་སུ་འགྲོ་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག། གཞན་ཡང་ཁ་སང་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་རྒྱ་ནག་ནང་དུ་ནད་པ་ཇེ་མང་འགྲོ་བཞིན་པའི་སྐོར་ལ་བློ་འཚབ་ཡོད་པ་དང་། རྒྱ་ནག་གཞུང་གིས་སོ་སོའི་མི་སེར་ཚོ་ལ་འགོག་སྨན་རྒྱག་རྒྱུ་ཐད་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་བརྗོད་འདུག། ཨ་རིའི་གཞུང་གིས་ཀྱང་རེས་གཟའ་མིག་དམར་ཉིན་ལ་རྒྱ་ནག་ནང་དུ་ནད་པའི་གྲངས་འབོར་ཤུགས་ཆེ་འཕར་བཞིན་པ་དེས་མི་ཆོས་དང་དཔལ་འབྱོར་སོགས་ཕྱོགས་གང་ཅིའི་ཐད་ནས་གྱོང་གུན་ཚབས་ཆེ་ཐེབས་རྒྱུ་ཡིན་པས། ཨ་རི་ཡིས་རྒྱ་ནག་ཐེ་བའི་འཛམ་གླིང་སྤྱི་ཡི་ཁེ་ཕན་ལ་དམིགས་ནས་རྒྱ་ནག་དང་འགོག་སྨན་མཉམ་སྤྱོད་བྱ་རྒྱུ་གི་འདོད་པ་ཡོད་ཅེས་བརྗོད་འདུག། ཡང་འཇར་མ་ནི་གཞུང་གི་མགྲིན་ཚབ་པས་ཁ་སང་རེས་གཟའ་ལྷག་པའི་ཉིན་ལ་བརྗོད་དོན། ཁོ་ཚོ་ཡིས་ད་ལྟ་རྒྱ་ནག་ནང་དུ་བྷའོ་ཊེག་ཞེས་པའི་འགོག་སྨན་བཏང་ཚར་ཡོད་པ་དང་། འགོག་སྨན་དེ་ཚོས་ཐོག་མར་རྒྱ་ནག་ནང་དུ་ཡོད་པའི་འཇར་མ་ནི་མི་སེར་ཚོ་ལ་བརྒྱབ་རྒྱུ་ཡིན་པ་བརྗོད་འདུག། དེ་ནི་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་འགོག་སྨན་དང་ལེན་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། ད་ལོའི་སྤྱི་ཟླ་6་པའི་ནང་དུ་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་བརྗོད་དོན་ལྟར་ན། རྒྱ་ནག་སོ་སོས་བཟོས་པའི་འགོག་སྨན་དེ་ཐེངས་གཉིས་བརྒྱབ་པ་ཡིན་ན་ཡང་། ནད་དུག་འགོག་ཐུབ་པའི་ནུས་པ་79%་ལས་མེད་པ་རེད། ཨ་རིས་བཟོས་པའི་འགོག་སྨན་ཧྥའི་ཛར་དང་མོ་ཌར་ན་གཉིས་ལ་ནད་འགོག་གི་ནུས་པ་95%་ཡོད་པ་རེད་ཅེས་བརྗོད་འདུག། ཨི་རན་ནང་དུ་མི་དམངས་ཀྱི་ངོ་རྒོལ་ལས་འགུལ་ལ་དྲག་གནོན་བྱས་པ་རྒྱུ་མཚན་དུ་བྱས་ནས། ཁ་སང་ཨ་མི་རི་ཁས་ཨི་རན་གཞུང་གི་དཔོན་རིགས་གཉིས་དང་དམག་དཔོན་གཉིས། གཞན་ཨི་རན་ནང་གི་བཟོ་ཚོང་ཁང་ཞིག་ལ་ཉེས་ཆད་བཅད་འདུག། ཨ་མི་རི་ཁའི་ནོར་སྲིད་ལས་ཁུངས་ཀྱིས་སྤེལ་བའི་གསལ་བསྒྲགས་ཤིག་ལས། ཨི་རན་མི་དམངས་ཀྱི་ངོ་རྒོལ་ལས་འགུལ་ལ་དྲག་གནོན་བྱས་པའི་རྒྱུ་མཚན་གྱིས། ཨི་རན་གཞུང་གི་ཞིབ་བཤེར་ལས་ཁུངས་ཀྱི་འགན་འཛིན་དང་། གཞན་ཨི་རན་གཞུང་གི་མཐོ་རིམ་དཔོན་པོ་གཉིས། ཨི་སི་ལན་གསར་བརྗེའི་དམག་གི་དཔོན་པོ་གཉིས་བཅས་ལ་ཉེས་ཆད་བཅད་ཡོད་པ་མ་ཟད། གཞན་ཨི་རན་གྱི་བཟོ་ཚོང་ཁང་ཞིག་གིས་ཨི་རན་བདེ་འཇགས་དམག་མི་ལ་སྒྲིག་ཆས་མཁོ་སྤྲོད་བྱས་ཡོད་པ་རྒྱུ་མཚན་དུ་བྱས་ནས་ཉེས་ཆད་བཅད་འདུག། དེ་ནི་ད་ཕན་ཨ་མི་རི་ཁས་ཨི་རན་དཔོན་རིགས་ལ་ཉེས་ཆད་བཅད་པ་གསར་ཤོས་དེ་ཆགས་ཡོད་པ་རེད། ཨི་རན་ནང་དུ་དེ་སྔ་1979་ལོར་ཨི་སི་ལན་གསར་བརྗེ་ལངས་པའི་རྗེས་ནས་ད་བར་ལྷ་དབང་རིང་ལུགས་ལ་ངོ་རྒོལ་བྱེད་པའི་ལས་འགུལ་གཞི་རྒྱ་ཆེ་ཤོས་དེ་ལངས་བཞིན་ཡོད་པ་དང་། ཨི་རན་གྱིས་ནུབ་ཕྱོགས་རྒྱལ་ཁབ་ཚོས་ངན་སྐུལ་དཀྲུག་ཤིང་བྱེད་ཀྱི་ཡོད་ཚུལ་སྐྱོན་བརྗོད་ཀྱིས། ཁོ་ཚོ་ཡིས་ངོ་རྒོལ་ལས་འགུལ་དེ་ཞི་འཇགས་ཡོང་ཐབས་བྱེད་བཞིན་ཡོད་ཚུལ་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་ནང་དུ་ཡོད་པའི་ཐ་ལི་བན་ཕྱོགས་གཏོགས་ཀྱིས་རྒྱལ་ཡོངས་ཀྱི་སྤྱི་སྒེར་གཉིས་ཀྱི་སློབ་གྲྭ་ཆེན་མོ་ཚང་མའི་ནང་དུ་བུ་མོ་ཚོས་སློབ་གྲྭ་ནང་དུ་འགྲོ་མི་ཆོག་པའི་བཀོད་ཁྱབ་བཏང་འདུག། རེས་གཟའ་ལྷག་པའི་ཉིན་ལ་ཨབ་གྷ་ནི་སི་ཐན་ནང་གི་བུ་མོ་ཚོས་ནམ་རྒྱུན་ནང་བཞིན་སློབ་གྲྭ་ཆེན་མོའི་ནང་དུ་ལོག་ཡོད་ཀྱང་། ཐ་ལི་བན་བདེ་འཇགས་དམག་དཔུང་གིས་ཁོ་ཚོའི་སློབ་གྲྭ་སྒོ་ཁ་ལ་བཀག་ཡོད་པ་རེད། ཐ་ལི་བན་ཕྱོགས་གཏོགས་ཀྱིས་གཟའ་མིག་དམར་ཉིན་གྱི་དགོང་དྲོ་ཙམ་ལ། རྒྱལ་ཡོངས་ཀྱི་སྤྱི་སྒེར་གཉིས་ཀྱི་སློབ་གྲྭ་ཆེན་མོ་ཚང་མའི་ནང་དུ་བུ་མོ་ཚོས་སློབ་གྲྭར་འགྲོ་རྒྱུ་ལ་བཀག་སྡོམ་བྱས་ཡོད་པའི་བཀོད་ཁྱབ་བཏང་སྟེ། བཀོད་ཁྱབ་དེ་ག་དུས་ཕྱིར་འཐེན་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་མེད་པ་རེད། དེ་ནི་ད་ཕན་ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོ་ལ་ཤེས་ཡོན་སློབ་གསོ་དང་སྤྱི་པའི་འཚོ་བ་སོགས་གང་ཅིའི་ཐད་ནས་རྡུང་རྡེག་བཏང་བ་གསལ་ཤོས་དེ་ཆགས་འདུག་ཐ་ལི་བན་གྱིས་གནས་དེའི་སྲིད་དབང་བཟུང་ནས་ཟླ་བ་16་ཕྱིན་ཡོད་པ་དང་། དེའི་རིང་ལ་ཡུལ་དེའི་བུ་མོ་ཚོ་ལ་འཚོ་བ་སོགས་གང་ཅིའི་ཐད་ནས་བཀག་སྡོམ་རིམ་པ་བྱས་ཡོད་པས། ཐ་ལི་བན་གྱིས་སྐྱེས་པ་ཁོ་ནའི་དབང་སྒྱུར་བྱེད་པའི་ཁོར་ཡུག་ཞིག་བསྐྲུན་ཐབས་བྱེད་པའི་བྱེད་སྟངས་དེ་ལ་ཨབ་གྷ་ནི་སི་ཐན་མི་ཚོ་དང་རྒྱལ་སྤྱིའི་སྤྱི་ཚོགས་ལ་ཁོང་ཁྲོ་ཆེན་པོ་ལངས་ཀྱི་ཡོད་པ་མ་ཟད། ཨ་མི་རི་ཀའི་ཕྱོགས་ནས་ཀྱང་ཐ་ལི་བན་གྱི་བྱེད་སྟངས་ལ་སྐྱོན་བརྗོད་བྱས་འདུག་འཇར་མ་ནིའི་ཁྲིམས་ཁང་ཞིག་གིས་ད་ལོ་དགུང་ལོ་97་ལ་ཕེབས་ཡོད་པའི་བུད་མེད་ཅིག་ལ། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ནཱ་ཛིའི་སི་ཊན་ཧོབ་ལ་བཙུགས་པའི་བཀག་ཉར་ཁང་ནང་དུ་ལས་དོན་བསྒྲུབས་མྱོང་པ་རྒྱུ་མཚན་དུ་བྱས་ནས་ཁྲིམས་ཐག་བཅད་འདུག་ཨེམ་གྷར་ཌི་ཧྥར་ཤན་ཞེས་པ་ད་ལོ་དགུང་ལོ་97་ཅན་གྱི་བུད་མེད་དེས། དེ་སྔ་1943་ལོའི་སྤྱི་ཟླ་6་པ་ནས་1945་ལོའི་སྤྱི་ཟླ་4་པའི་བར། ནཱ་ཛིའི་སི་ཊན་ཧོབ་ལ་བཙུགས་པའི་བཀག་ཉར་ཁང་ལ་དོ་དམ་བྱེད་མཁན་གྱི་གཞུང་ལས་ཁང་ནང་དུ་དྲུང་ཡིག་བྱས་མྱོང་ཡོད་པ་དང་། ཁོ་མོ་སྐབས་དེར་ལོ་18་དང་19་ཡིན་དུས། ནཱ་ཛི་ཡི་མི་སེར་ཁྲག་སྦྱོར་གྱི་གྱོད་དོན་ཁྲི་གཅིག་ལྷག་དང་འབྲེལ་བ་ཡོད་པའི་ཉེས་མིང་འོག་ཏུ། གཟའ་མིག་དམར་ཉིན་ལ་འཇར་མ་ནིའི་ཁྲིམས་ཁང་ཞིག་གིས་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་འཇར་མ་ནི་གི་ནང་དུ་2011་ལོར་ནཱ་ཛི་ཡི་བདེ་སྲུང་ཉེན་རྟོག་པ་ཞིག་ལ་ཁྲིམས་ཐག་བཅད་པ་ནས་བཟུང་། ད་བར་འཇར་མ་ནིའི་ཁྲིམས་ཁང་གིས་ནཱ་ཛི་ཡི་བདེ་སྲུང་བྱེད་པའི་གྱོད་དོན་ནང་དུ་མཉམ་ཞུགས་བྱས་མྱོང་མཁན་ཁ་ཤས་ལ་ཁྲིམས་ཐག་བཅད་ཟིན་པ་རེད། ཉེ་ཆར་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་རྒྱ་ཚེ་རིང་ལགས་དགོངས་པ་རྫོགས་ཡོད་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་འདུག་ཨ་རྒྱ་ཚེ་རིང་ལགས་དམ་པ་ཁོང་ནི་1952་ལོར་བོད་ཀྱི་ཤར་ཕྱོགས་དཀར་མཛེས་རོང་པ་ཚ་ཇོ་རུ་གྲོང་ཚོ་ནས་སྐུ་འཁྲུངས་ཤིང་། ཏྲེ་ཧོར་དར་རྒྱས་དགོན་གྱི་གྲྭ་པ་ཡིན་ལ། འདས་པོ་ཁོང་1990་ལོ་ཡི་སྤྱི་ཟླ་3་པའི་ཚེས་8་ཉིན་ལ། རྒྱ་ནག་དམར་ཤོག་གཞུང་གིས་ཐོག་མར་སྐྱེ་དགུ་མདོ་ནས་འཛིན་བཟུང་བྱས་ཤིང་། སྐབས་དེར་ཁོང་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་གསུང་འཕྲིན་ཕྱོགས་བསྡུས་ཀྱི་དཔེ་དེབ་དང་། བོད་རང་བཙན་གྱི་འགྲེལ་ཤོག་སོགས་བཀྲམ་ཡོད་པའི་རྐྱེན་གྱིས། ཟླ་བ་18་རིང་ལ་བཙོན་འཇུག་བྱས་ཡོད་པ་རེད། ཡང་དེའི་རྗེས་ལ་1999་ལོ་ཡི་སྤྱི་ཟླ་10་པའི་ཚེས་24་ཉིན་ལ། དམ་པ་ཁོང་དང་དགེ་བཤེས་བསོད་ནམས་ཕུན་ཚོགས་ལགས། རོགས་པ་བསོད་ནམས་ཆོས་འཕེལ་ལགས་བཅས་མི་གསུམ་མཉམ་དུ་སླར་ཡང་འཛིན་བཟུང་བྱས་པ་དང་། ལོ་དེའི་སྤྱི་ཟླ་10་པའི་ཚེས་21་ཉིན་ལ། དཀར་མཛེས་མི་མང་3000་ལྷག་ཙམ་གྱིས་འདུ་འཛོམས་ཀྱིས་ཁོང་གསུམ་པོ་གློད་གྲོལ་གཏང་དགོས་པའི་སྐད་འབོད་ཤུགས་ཆེ་བྱས་རྗེས། རྒྱ་ནག་དམར་ཤོག་གཞུང་གིས་དྲག་ཆས་ཉེན་རྟོག་པ་མངགས་གཏོང་གིས་མང་ཚོགས་སྟེང་ལ་མེ་མདའ་བརྒྱབ་ཡོད་པ་མ་ཟད། མི་མང་80་ལྷག་ཙམ་གྱིས་འཛིན་བཟུང་བཀག་ཉར་བྱས་ཏེ། སྐབས་དེར་ཨ་རྒྱ་ཚེ་རིང་ལགས་ལ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། ཉེ་ཆར་ཟླ་འདིའི་ཚེས་18་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཕྱག་ཚོད་8་པའི་ཙམ་གྱི་ཐོག་ལ། དམ་པ་ཁོང་དགུང་ལོ་71་ཐོག་ལ་དགོངས་པ་རྫོགས་འདུག་མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།